ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། འཇུ་ལེ། དེ་ནས་ད་ཡང་དེ་རིང་ད་རིང་བ་རྒྱ་བཟང་པོ་སྤྱོད་པའི་ཚིགས་བཅད་20པ། ཤོ་ལོ་ཀ་20པའི་འགྲེལ་བ་དེ་ཞུ་ན་ཡིན། ད་ཚིགས་བཅད་20པ་དེ་དེ་ནས་ཅི་ཡིན་ནོ་བ་ཟེར་ན། དེ་ནས་བཟང་པོ་སྤྱོད་པ་ལ། དེ་ནས་སྦྱོར་བ། ཚོགས་བསགས་སྒྲིབ་སྦྱང་། ཡན་ལག་བདུན་པ་རང་། དེ་ནས་རབ་དབྱེ་16། དེ་ནས་མཇུག་ཕན་ཡོན་ཟེར། བཟང་པོ་སྤྱོད་པའི་ཕན་ཡོན་བཅས་ལ་གསུམ་ཡོད་དེ་ནང་ན་ཡིན་ལོ། དེ་ནས་ད་རབ་དབྱེ་16དེ་འདྲ་ཡིན་ནོ། ད་རབ་དབྱེ་16དེ་ལ་ཡང་དེ་ནས་ད་རབ་དབྱེ་དང་པོ་གཉིས་པ་གཉིས་སོང་ཚར་གྱི་ལོ། ད་རབ་དབྱེ་གསུམ་པ་དེ་ཡིན་ནོ། ད་དེ་རིང་ཞུ་ན་དེ་བ་གི་རབ་དབྱེ་གསུམ་པ་དེ་ཡིན་ནོ། དེ་ནས་རབ་དབྱེ་གསུམ་པ་དེ་ལ་དེ་ནས་ཚིགས་བཅད་ཤོ་ལོ་ཀ་གཅིག་གཅིག་མ་ནི་མེད་ག། དེ་ནས་རབ་དབྱེ་གསུམ་པ་དེ་དེ་ནས་ཅི་ཡིན་ནོ་བ་ཟེར་ན། ཉེས་པས་མ་གོས་པ་འཁོར་བར་སྐྱེ་བའི་སྨོན་ལམ་ཟེར། ད་ཉེས་པ་ཟེར་མི་འདུག་བ། ཉེས་པ་ཟེར་ན་ཅི་ཟེར་བ་ཟེར་ན། སྐྱོན་ཟེར། སྐྱོན། སྐྱོན་འདི་མ་གོས། མ་གོས་ཟེར་ན་མ་གོས་པ། སྐྱོན་འདི་མ་གོས་པ། དྲི་མ་རང་འོ་དེ་གིས་མ་གོས་པ་ཟེར་མི་འདུག་བ། གི་གོ་ལ་ལ་དག་སང་དྲི་མ་འདྲ་ཅི་དང་འདམ་བག་འདྲ་རེད། ཅི་དང་ཧྲེ་མོང་འདྲ་རེད། གོས་སོང་ན་གོས་བྱུང་ཟེར་མི་ད། འོ་དེ་མ་གོས་པ་ཟེར། ཉེས་པ་ཟེར་ན་སྐྱོན། སྐྱོན། སྐྱོན་རྒྱ། མ་གོས་པ་ཟེར་ན་སྐྱོན་འདི་མ་གོས་པ། དེ་ནས་འཁོར་བ་ཟེར་ན་བ་ལིང་མི་ཤེས་མེད་ག། ད་བ་གི་ད་སང་འཁོར་བ་ལ་དེ་ནས་འགྲོ་བ་རིགས་དྲུག་ཡོད་ག། དེ་ནས་འགྲོ་བ་རིགས་དྲུག་བསྡད་སའི་གི་ས་ཆ་ལ་དེ་ནས་འཁོར་བ་ཟེར། འོ་དེ་ལོ། དེ་ནས་འཁོར་བར་སྐྱེ་བའི་སྨོན་ལམ་ཟེར། ད་ཅི་ཟེར་བ་ཟེར་ན། སྐྱོན་གཅིག་ཀྱང་མེད་ད་ལ་དེ་ནས་འཁོར་བར་སྐྱེ་ན་བའི་སྨོན་ལམ་ཡིན་དེ་ཡིན་ནོ། ད་དེ་རིང་བ་གི་ཞུ་ན་དེ། སྐྱོན་གཅིག་ཀྱང་མེད་ད་འཁོར་བར་སྐྱེ་བའི་སྨོན་ལམ། ད་འོ་དེ་དེ་ནས་བཙུགས་ཟེར་ནོ་བ་ཟེར་ན། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མེད་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་ཅེས་ཟེར། ད་ཅི་ཟེར་བ་ཟེར་ན། ད་དེ་ནས་ད་བ་རྒྱ་འཁོར་བར་སྐྱེ་དགོས་ཤེས། འཁོར་བར་ཡང་སྐྱེ་བ་ནས་སྐྱེ་བ་ཡང་འཁོར་བར་སྐྱེ་ཡང་འཁོར་བར་སྐྱེ་དགོས་ཤེས་མ་པ། འོ་དེ་ཟེར་ན་དེ་ནས་ཅི་ཟེར་བ་ཟེར་ན། དེ་ནས་ད་ལས་རང་ཉོན་མོངས་པ་རང་བདུད་ཀྱི་ལས་རྣམས་ལས་གྲོལ་དགོས་ཤེས་ཟེར། ད་གྲོལ་ཟེར་ན་དང་མ་གོས་ཟེར་ཉོ་དོན་དག་ཅོག་ཙེ་ནོ། ནང་བཞིན་ཅོག་ཙེ་ནོ། གྲོལ་ཟེར་ན་ཅི་ཡིན་པ། ཉེས་པ་ཡི་ལོ་གྲོལ་སོང་ན། སྐྱོན་རྒྱ་ཡི་ལོ་གྲོལ་སོང་ན་དེ་ནས་ཅི་ཡིན་པ། མ་གོས་པ་ཡིན་ནི། མ་གོས་པ་ཡིན་ནི། མ་གོས་པ། མ་གོས་པ་ཟེར་ན་མ་གོས་པ་ཟེར་ན་གྲོལ་བ་ཟེར་ན་གཅིག་པ་ནོ། གྲོལ་བ་ཟེར་ན་སྐྱོན་རྒྱ་ནས་གྲོལ་ཟེར། སྐྱོན་རྒྱ་གྲོལ་སོང་ན་མི་ཡི་གཙང་མ་ཡག་པོ་ཆགས་འགྲོ་བ། འོ་དེ་ལ་གྲོལ་ཞིང་ཟེར། ད་ཅི་གྲོལ་དགོས་ཞུ་བ་ཟེར་ན། ལས་ནས་གྲོལ་དགོས་ཞུ་ཟེར། ཉོན་མོངས་པ་ནས་གྲོལ་དགོས་ཞུ་ཟེར། བདུད་ཀྱི་ལས་རྣམས་ལས་གྲོལ་དགོས་ཞུ་ཟེར། བདུད་ཀྱི་ལས་རྣམས་ལས་གྲོལ་དགོས་ཞུ་ཟེར། ད་རྣམས་རྣམས་ཟེར་གྱི་དེ་མང་པོའི་སྐད་ཆ་ནི་མང་པོ། མི་རྣམས་མི་དེ་མང་པོ། ད་ཅི་མང་པོ་ཟེར་བ་ཟེར་ན་ལས་མང་པོ། ད་ལས་དེ་ལ་ཡང་དེ་ནས་ད། བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་གྱི་ལས་ཟེར། ད་བསོད་ནམས་ཀྱི་ལས་ཟེར་ན་དེ་ནས་དགེ་བའི་ལས་དེ་ལ་བསོད་ནམས་ཀྱི་ལས་ཟེར། དགེ་བའི་ལས། ད་བསོད་ནམས་མ་ཡིན་གྱི་ལས་ཟེར་ན་མི་དགེ་བའི་ལས་དེ་ལ་བསོད་ནམས་མ་ཡིན་གྱི་ལས་ཟེར། ད་བ་རྒྱ་ལས་ནས་ལོ་གྲོལ་གྱི་ལོ། ལས་ཀྱི་ལོ་མ་གོས་པ་དེ་ནི་འཁོར་བར་སྐྱེ་ན་ཡང་སྨོན་ལམ་རྒྱབ་མཁན་ཡིན་ནོ་ཟེར། ད་ལས་དེ་དེ་ནི་ཅི་ཡིན་པ་ཟེར་ན། ད་ལས་ཀྱིས་གོས་སོང་ན་དེ་ནི་བ་རྒྱ་དེ་ནི་ཡང་འཁོར་བ་རུ་སྐྱེ་གྱི་ལོ། དེ་ནི་ད་ཡང་འཁོར་བ་རུ་སྐྱེ་ན་ཡང་དེ་ནི་ཡག་པོ་གྲོགས་མ་སྐྱེ་བ། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་སོགས་ཅོག་ས་ལ་སྐྱེ་འདྲ་མ་པ། དེ་ནི་འོ་དོ་གྲོགས་པ་སྐྱེ་སོང་ན་དེ་ནི་འཇིག་རྟེན་གྱི་དེ་ནི་བ་ཅི་ཟེར་བ། འཇིག་རྟེན་འཁོར་བ་རུ་སྐྱེ་ན་ཡང་དེ་ནི་དོན་དག་རྒྱ་ཆེན་པོ་ཞིག་འགྲུབ་མི་ཐུབ་གི་མ་པ། འོ་དེ་བས་ལ་དེ་ནི་ལས་ཀྱིས་མ་གོས་པ་དགོས་ཤོག་ཟེར། འོ་དེ་ནང་བཞིན་ཉོན་མོངས་པ་ཡང་མ་གོས་པ་དགོས་ཤོག་ཟེར། ཉོན་མོངས་པ་ཡི་ལོ་གྲོལ་ལ་གྲོལ་དེ་གང་ཅིག་སྐྱེ་དགོས་ཤོག་ཟེར། ཉོན་མོངས་པ་ཟེར་འདི་དེ་ནི་ཅི་ཡིན་པ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་གཙོ་ཆེ་ཤོས་འོ་དེ་གསུམ་པོ་ཡིན་ནི། འོ་དེ་གསུམ་ནང་ལ་དེ་ནི་ཉོན་མོངས་པ་ལིང་མ་འདུས་མེད་ག་ཟེར། འོ་དོ་གྲུབ་པ་དེ་ནི་ཉོན་མོངས་པ་ནས་ལོ་གྲོལ་དེ་གང་། ཉོན་མོངས་པ་ནས་ལོ་ཉོན་མོངས་པ་མ་གོས་པ། ཉོན་མོངས་པ་གོས་སོང་ན་ཡང་བ་རྒྱ་འཁོར་བ་རུ་སྐྱེས་སོང་ན་ཡང་དེ་ནི་ཡང་དེ་ཅི་ནང་བཞིན་ཡིན་ནོ། ད་ནི་ཅིག་གི་འཇིག་རྟེན་གྱི་དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་ན་མེད་ག། སྒྲུབ་ཐུབ་ན་མེད་ག་ཅིག་ཁྲོ་བ་ཆགས་ན་ཅི་ལ་ཟེར་ན། དེ་ནི་འདོད་ཆགས་ཆེ་ཆེན་པོ་ཡོད་མཁན་དེ་དེ་ནི་རང་དོན་ཁ་སང་སྒྲུབ་ཡིན་དེ་ཅི་ལ་མི་གཞན་མ་སེམས་དོན་གཞན་མ་གི་དོན་དག་སྒྲུབ་ན་སེམས་ཅན་གཞན་མ་གི་དོན་དག་སྒྲུབ་ན་བསམ་བློ་གཏིང་ཟབ་བཏང་ང་མ་ཡིན། འོ་དོ་གྲུབ་པ། དེ་ནི་ཉོན་མོངས་པ་ཡི་མ་གོས་པ་དགོས་ཤོག་ཟེར། ཉོན་མོངས་པ་ནས་གྲོལ་དེ་གང་ཅིག་དགོས་ཤོག་ཟེར། འོ་དོ་གྲུབ་པ། བདུད་ཀྱི་ལས་རྣམས་ལས་ཟེར། བདུད་ཟེར་ན་དེ་ནི་ཅི་ཡིན་པ་ཟེར་ན་ཆོས་ཟབ་ས་ལ་བདུད་ཟེར་མི་འདུག་ཆོས་བ་ཀྱང་ཆོས་བེད་ས་ལ་བདུད་ཟེར་མི་འདུག་བ། འུ་ཅི་པི་ཏི་ཀ་ལ་ཡང་འོ་དེ་ནང་བཞིན་ཡིན་ནོ། ད་ཅི་ཟེར་བ་ཟེར་ན། བདུད་ཟེར་ན་ཧ་ནེ་ལོ་དག་སང་བ་ཀྱི་དག་སང་མི་མ་ཡིན། ཅི་ཟེར་བ། གཟུགས་མེད་མཁན་གྲུབ་པ། འོ་དེ་ཡི་ལ་བདུད་ཟེར་ཡ་ཟེར་ན་ད་ཡི་རུ་ཡང་ཆོས་ལ་བར་ཆད་བེད་མཁན་གྱི་ལ་བདུད་ཟེར། འོ་དོ་གྲུབ་པ། འོག་ཏུ་གྲུབ་པའི་ལས་རྣམས་ལས་ཟེར། འོག་ཏུ་གྲུབ་པ་ལས་ད་ལས་ཀྱི་ལས་རྣམས་ལས། ཉོན་མོངས་པའི་ལས་རྣམས་ལས། བདུད་ཀྱི་ལས་རྣམས་ལས་ཟེར། འོག་ཏུ་སུ་སྦྱར་ཞུ་ལ། དེ་ནས་གྲོལ་དགོས་ཞུ་ཟེར། གྲོལ་ཟེར་ན་མ་གོས་ཡོང་དགོས་ཞུ་ཟེར། དེ་ནས་མ་གོས་བྱེད་ཀྱི་དེ་ནས་གཅིག་པོ་གཅིག་པོ་ཞུ་བ་ཟེར་ན་འཁོར་བར་སྐྱེ་དགོས་ཞུ་བ་གྱི། ད་འཇིག་རྟེན་ཟེར་ན་ད་འཇིག་རྟེན་འདི་ནང་ལ་སྐྱེ་དགོས་ཞུ། འཁོར་བ་འདི་ནང་ལ་སྐྱེ་དགོས། འགྲོ་བ་རྣམས་སུ་ཡང་ཟེར་ན་འགྲོ་བ་རིགས་དྲུག་ཟེར། འགྲོ་བ་རིགས་དྲུག་ལ་སྐྱེ་དགོས་ཞུ། འགྲོ་བ་རིགས་དྲུག་ལ་གང་ཐོབ་པ་དེ་ནང་ན་ཡིན་ལོ། ད་བ་གྱི་བདེ་འགྲོ། ལྷ་དང་མིའི་གོ་འཕང་ལྟ་ཞིག་ཐོབ་སྐྱེ་དགོས་ཤིང་། ཐོབ་ན་བའི་བ་གྱི་གཅིག་ཚུལ་དམིགས་ཡུལ་དེ་འོ་དེ་ཡིན་ནི། འོག་ཏུ་གྲུབ་པ་དེ་ནི་སྐྱེས་སོང་ན་དེ་ནི་གཅིག་པ་གི་ཞུ་བ་ཟེར་ན། འཇིག་རྟེན་གྱི་འགྲོ་བ་ལུ་སྐྱེ་ཞུ་ལོ། དེ་ནི་གཅིག་པ་གི་ཞུ་བ་ཟེར་ན་སྐྱེ་སྟངས་དེ་དེ་ནི་ཙོགས་སུ་སྐྱེ་དགོས་ཞུ་བ་ཟེར་ན་ལས་ཀྱི་དབང་གིས་སྐྱེ་དེ་ག་མ་ཡིན་ག། ཉོན་མོངས་པས་སྐྱེ་དེ་ག་མ་ཡིན་ག། བདུད་ཀྱི་ལས་རྣམས་ལས་སྐྱེ་དེ་ག་མ་ཡིན་ག་ཅིག་དགོས་ཞུ་ཟེར། འོ་དེ་སྐྱེ་ན་ལ་གྲོལ་ཅིག་འོ་དེ་གི་སྐྱོན་གྱིས་མ་གོས་པ་བྱས་ཞུ་ལོ། དེ་ནི་འཁོར་བ་རུ་སྐྱེ་དགོས་ཞུ་ཟེར་བ་ད། འོ་དེ་དེ་ཅི་བུ་ལ་སྐྱེ་བ་ཟེར་ན་དེ་ནི་སྙིང་རྗེའི་དབང་གིས་སྐྱེ་དགོས་ཞུ་ཟེར། སྙིང་རྗེའི་དབང་གིས་ཟེར་ན་དཔེར་ན་སེམས་ཅན་གྱི་འཁོར་བའི་སེམས་ཅན་ལ་སྙིང་རྗེ་ཟེར། འཁོར་བའི་སེམས་ཅན་ལ་རང་ད་ཅིག་འཁོར་བ་ནས་ཐར་ན་ཡོད་ན་ཡང་འཁོར་བ་ནས་ལ་ཐར་ཡོད་ཐར་པ་ཕྱོགས་སུ་ཐོབ་ན་ཉེ་ན་ཡོད་ན་ཡང་དེ་ནི་འཁོར་བའི་སེམས་ཅན་གྱི་དེ་ནི་སྙིང་རྗེ་ཅིག་ལ། འཁོར་བའི་སེམས་ཅན་གྱི་དེ་ནི་ད་འགྲོ་སྟངས་འགྲོ་ལུགས་ཅིག་ཤེས་མི་འདུག་ཟ་སྟངས་འཐུང་སྟངས་ཅིག་ཤེས་མི་འདུག་ཆོས་ཡག་པོ་ཤེས་མི་འདུག་དེ་ནི་སྡུག་བསྔལ་ནི་དགོས་སྙིང་མི་འདུག་ཟེར་ན་སྡུག་བསྔལ་ཁ་སང་བཙལ་འདུག་ཟེར། འོ་དོ་གྲུབ་པ་སྡུག་བསྔལ་མང་པོ་མྱོང་དེ་ག་འདི་མཐོང་ཅིག་ལོ། དེ་ནས་སྙིང་རྗེ་སྙིང་རྗེ་ཞེས་འོ་དེ་སེམས་ཅན་གྱི་ལ་སྙིང་རྗེ་ཞེས་ལོ། དེ་ནས་འཁོར་བ་རུ་སྐྱེ་ན་བའི་སྨོན་ལམ་དེ་སྐྱེ་བ་ཡིན་ནོ། འོ་ཡི་དེ། ད་འོ་དོ་གྲུབ་པ་དེ་དེ་ནས་བཙུགས་ནུས་པ་ཟེར་ན་ལས་ནས་གྲོལ་ཚར་ཡིན་ནོ། ཉོན་མོངས་པ་ནས་གྲོལ་ཚར་ཡིན་ནོ། བདུད་ཀྱི་ལས་རྣམས་ལས་གྲོལ་ཚར་ད་ཡིན་ནོ། ཡིན་ན་ཡང་ཅིའི་ཕྱིར་ལ་འཇིག་རྟེན་དུ་སྐྱེས་དེ་ག་ཡིན་ནོ་པ་ཟེར་ན་འཁོར་བ་རུ་སྐྱེས་དེ་ག་ཡིན་ནོ་པ་ཟེར་ན་སྙིང་རྗེའི་དབང་གིས་སྐྱེས་དེ་ག་ཡིན་ནོ་ཟེར། སྙིང་རྗེ་དེ་དེ་ནས་སེམས་ཅན་ལ། དེ་ནས་གཅིག་གི་སྙིང་རྗེ་ཞིག་ལོ། སེམས་ཅན་གྱི་ལ་དེ་ནས་གཅིག་གི་སྡུག་བསྔལ་གྱི་མནར་དེ་ག་སེམས་ཅན་གྱི་དེ་ལ་དེ་ནས་ད་སྡུག་བསྔལ་ནས་ཐར་ན་བའི་ཐབས་ལྟ་ན་ཕི་ལ། དེ་ནས་སེམས་ཅན་གྱི་འགྲོ་དོན་བེད་ན་ཕི་ལ། སེམས་ཅན་གྱི་ལས་ཡག་གི་སྒྲུབ་ན་ཕི་ལ། དེ་ནས་ཁོ་རང་འཁོར་བར་སྐྱེ་ཡིན་ནོ་ཟེར། འགྲོ་བ་རྣམས་སུ་ཡང་ཟེར། ད་ཡུ་རུ་གང་ལས་གྲོལ་དགོས་ཞུ་བ་ཟེར་ན་ལས་ནས་ལ་གྲོལ་དགོས་ཞུ་ཟེར། གང་ནས་གྲོལ་དགོས་ཞུ་བ་ཟེར་ན་ལས་ནས་གྲོལ་དགོས་ཞུ། ཉོན་མོངས་པ་ནས་གྲོལ་དགོས་ཞུ། བདུད་ཀྱི་ལས་ནས་ལ་གྲོལ་དགོས་ཞུ་ཟེར། ད་བདུད་ཀྱི་ལས་བདུད་ཀྱི་ལས་ཟེར་མཁན་དེ་ཅི་ཡོད་ཟེར་ན། བདུད་ཀྱི་ལོ་ཡང་གཅིག་གི་བ་གི་དམྱལ་བ་ཡི་དྭགས་དུད་འགྲོ་ཅོག་ས་ར་འོ་དུག་སོ་རུ་ཁྲིད་ཅིག་སྐྱེ་བཅུག་ག་འདྲ་ཡོད་ག་ཟེར། འོ་དེ་ན་བཞིན་བདུད་ཀྱི་ལོ་དེ་ནས་ཡང་གཅིག་གི་མི་ཅོག་ས་ལ་སྐྱེ་བཅུག་ག་འདྲ་ཡོད་ག་ཟེར། རང་རང་སོ་སོ་ཡི་ད་གཅིག་གི་ཡང་གཅིག་གི་ཐར་པ་ཅོག་ས་ཐོབ་ཆོག་ཅོག་ས་ཡིན་ན་ཡང་བདུད་ཆེ་ཆུང་བྱུང་སོང་ན་བདུད་ཀྱི་ལོ་ཡང་འཁོར་བ་རུ་སྐྱེ་བཅུག་དང་ཟེར། འོ་དོ་གྲུབ་པ་བདུད་ཀྱི་ལས་རྣམས་ལས་གྲོལ་བ་ཟེར། གྲོལ་བ་ཟེར་ན་མ་གོས་པ། འོ་དོ་གྲུབ་པ་དེ་ནི་འཁོར་བ་རུ་སྐྱེ་ཅིག་ལོ། སྐྱེ་ན་བའི་སྨོན་ལམ་དེ་ཡིན་ནོ། ད་གང་ལས་གྲོལ་དགོས་ཞུ་བ་ཟེར་ན། ལས་རང་ཉོན་མོངས་པའི་བྱས་བྱས་བདུད་ཀྱི་ལས་ནི་གསུམ་པོ་ནས་ལོ་གྲོལ་དགོས་ཞུ་བྱ་བ། འོ་དོ་གསུམ་པོ་ནས་ལོ་གྲོལ་སོང་ན་དེ་ནས་གཅིག་པོ་དེ་ནས་ག་རུ་སྐྱེ་དགོས་ཞུ་བ་ཟེར་ན་འཇིག་རྟེན་འཁོར་བ་རུ་སྐྱེ་དགོས་ཞུ་བྱ་བ། འཁོར་བ་རྣམས་སུ་ཡང་ཟེར། ད་འོ་ད། འོ་དེ་ནས་འོ་དེ་ན་བཞིན་ད་དཔེ་བཙུགས་འཕྲོ་བ་ཅིག་དེ་ནས་འོ་དོ་འཕྲོ་བ་སྐྱེ་ཅིག་ལོ། དེ་ནས་དཔེ་བཙུགས་ན་བཞིན་འཕྲོ་བ་ཅིག་ཡོང་དགོས་ཞུ་བ་ཟེར་ན། ད་ལས་ནས་ལ་གྲོལ་དང་ཉོན་མོངས་པ་ནས་ལ་གྲོལ་དང་བདུད་ཀྱི་ལས་ནས་ལ་གྲོལ་ཅིག་ལོ། དེ་ནས་སྙིང་རྗེའི་དབང་གིས་འཁོར་བ་རུ་སྐྱེས་ཚར་ན་ཕར་ལ་དེ་ནས་བཙུགས་འཕྲོ་བ་ཅིག་ཡོང་དགོས་ཞུ་བ་ཟེར་ན་དཔེ་དེ་དཔེ་བཙུགས་འཕྲོ་བ་ཟེར་ན་ཇི་ལྟར་ཟེར། ཇི་ལྟར་ཟེར་ན་དཔེ་བཙུགས་འཕྲོ་བ་ཅིག་ཟེར་ན། པདྨོ་ཟེར། པདྨོ་ཟེར་ན་མེ་ཏོག་པདྨ། མེ་ཏོག་པདྨ་ལ་ཟེར། མེ་ཏོག་པདྨ་ལ་པདྨོ་ཟེར་བ་ཡིན། ཆུས་མི་ཆགས་པ་ཟེར་ན། ཆུ་ཟེར་ན་ཆུ་རང་ཡིན་ནི། ཆུ་ཟེར་ན་ད་ཡི་རུ་བྱེ་བྲག་གྱུར་པ་ཡིན་ནོ། ས་དེ་བྱེ་བྲག་ཡིན་ནོ། ལས་ཨ་བེ་ཀ་ཉོ་ག་ཡིན་ནོ། ད་ཆུས་མི་ཆགས་པ་བཞིན་ཟེར། མེ་ཏོག་པདྨ་ཟེར་དེ་ཆུའི་ནང་དུ་སྐྱེ་ཨ་ཟེར། ཆུའི་ནང་དུ་སྐྱེ་ཟེར་ན་ཡང་། ཆུ་དེ་བཙུགས་འཕྲོ་བ་ཅིག་ནང་དུ་སྐྱེ་བ་ཟེར་ན་འདམ་བག་ཁོ་རང་ཆུ་འབག་བ། འོ་དོ་འཕྲོ་བ་ཅིག་ནང་དུ་སྐྱེ་ཨ་ཟེར། འོ་དོ་འཕྲོ་བ་ནང་དུ་སྐྱེ་ན་ཡང་དེ་ནས་མེ་ཏོག་པདྨ་ལ་འོ་དེ་ཆུའི་འདམ་གྱི་དྲི་མ་དེ་མ་གོས་ཡོད་ག་ཟེར། འོ་དེ་ནང་བཞིན་ཟེར། ད་ནང་བཞིན། བཞིན་ཟེར་མི་འདུག་བཞིན་བཞིན་ཟེར། བའོ་ཞ་གུ་བཞིན་ན་བཞིན་ཟེར་ན། འོ་དེ་ནང་བཞིན། འོ་དེ་ནང་བཞིན་ཁྱེད་ལ་དངོས་ཟེར་མི་འདུག་འོ་དེ་ཡིན་ནོ། ད་ཡི་དཔེ་ཡིན་ནོ། ད་བཙུགས་འཕྲོ་བ་ཟེར་ན་མེ་ཏོག་པདྨ་ཆུའི་ནང་དུ་སྐྱེ་ཨ་ཟེར། འདམ་བག་ལ་སྐྱེ་ཨ་ཟེར། འདམ་བག་ལ་སྐྱེ་ན་ཡང་ཁོས་མེ་ཏོག་པདྨ་ཁོ་རང་ལ་འདམ་བག་གཅིག་ཀྱང་མ་གོས་པ་ཁོ་རང་མི་ན་མི་དེ་གཙང་མ་བདེ་མོ་ཡོང་ཨ་ཟེར། འོ་དེ་ནང་བཞིན་དེ་ནས་བ་སྐྱེ་བ་དེ་ནས་འཁོར་བ་རུ་སྐྱེས་སོང་ན་ཡང་དེ་ནས་ལས་ཀྱིས་མ་གོས་ཡོང་དགོས་ཞུ་ཟེར། ལས་དེ་ཅི་ཡིན་པ་དྲི་མ་ཡིན། ད་ལས་རང་ཉོན་མོངས་པ་བདུད་ཀྱི་ལས་བརྒྱད་དེ་ཅི་ཡིན་པ་དྲི་མ་ཡིན་ནི། འདམ་བག་ཅོག་ཟེར་དེ་ཅི་ཡིན་པ་ལས་རང་ཉོན་མོངས་པ་རང་བདུད་ཀྱི་ལས་བརྒྱད་དེ་འདམ་བག་ནང་བཞིན་ཡིན་ནོ། དེ་ནས་འོ་དེ་འདམ་བག་ནས་གྲོལ་སོང་ན་དེ་ནས་མེ་ཏོག་པདྨ་ནང་བཞིན། མེ་ཏོག་པདྨ་ཆུའི་ནང་དུ་སྐྱེས་ན་ཡང་ཆུའི་འདམ་བག་རང་འོ་དེ་གིས་མ་གོས་ཡང་བྱེད་ཕྱིར་མི་འདམ་བུ་དེ་ལའོ་བདེ་མོ་སྐྱེ། འོ་དེ་ནང་བཞིན་ཅིག་སྐྱེ་ཆུ་ན་སྐྱེ་ན་ཅིག་སལ་ཅིག་ཡིན་ཟེར། ད་སྨོན་ལམ་ཡིན་ནི་སྨོན་ལམ། སྐྱེ་ན་ཅིག་སལ་ཅིག་ཡིན་ཟེར། སྙིང་རྗེའི་དབང་གིས་དེ་ནས་འཁོར་བ་རུ་མ་འོངས་པ་ན་ཟེར། མ་འོངས་པ་ན་ཡང་རྟིང་མ་ཡང་དེ་ནས་ཡང་སྐྱེ་དགོས་ན་འོ་དོ་འཕྲོ་བ་ཞིག་སྐྱེ་ན་སལ་ཅིག་ཡིན་ཟེར། འཁོར་བ་རུ་སྐྱེས་སོང་ན་ཡང་འཁོར་བའི་སྐྱོན་གྱིས་འཁོར་བའི་དྲི་མ་གྱིས་མ་གོས་པ། འཁོར་བའི་སྐྱོན་དང་དྲི་མ་གྱིས་དེ་ཅི་ནུས་པ་ལས་དེ། འཁོར་བའི་སྐྱོན་དྲི་མ། ཉོན་མོངས་པ་དེ་འཁོར་བའི་སྐྱོན་དྲི་མ། འོ་དེ་ནང་བཞིན་བདུད་བརྒྱད་དུ་བ་དེ་ནི་འཁོར་བའི་སྐྱོན་དང་དྲི་མ་ཡིན་ནི། འོ་དེ་ནང་བཞིན་མེ་ཏོག་པདྨ་དེ་ཆུའི་ནང་དུ་སྐྱེས་ན་ཡང་ཆུས་མ་གོས་པ་ནང་བཞིན་འདམ་བག་གིས་མ་གོས་པ་ནང་བཞིན། དེ་ནི་འཁོར་བ་རུ་སྐྱེ་བཅུག་ཅིག་ཟེར་སྨོན་ལམ་བཏབ་པ་ཡིན་ནོ། དེ་ནི་ད་འཁོར་བ་རུ་སྐྱེས་ན་ཕར་ལ་དེ་ནི་ཅི་བེད་དགོས་ཞུ་བོ་ཟེར་ན་ད་འགྲོ་དོན་བེད་དགོས་ཞུ། མི་གི་ད་སྙིང་རྗེའི་དབང་གིས་སྐྱེས་དེ་གང་སོང་ལ། སྙིང་རྗེའི་དབང་གིས་འཁོར་བ་རུ་སྐྱེས་དེ་གང་སོང་ལ། དེ་ནས་ད་སེམས་ཅན་གྱི་ད་དོན་དག་སྒྲུབ་དགོས་ཤེས། སེམས་ཅན་གྱི་དོན་དག་སྒྲུབ་ཟེར་ན་དེ་ནས་དཔེ་བཙུགས་ན་བཞིན་ཡང་དཔེ་གཉིས་ཡོད་ག་ཡི། ད་གཅིག་དེ་ཡིན་ནོ། དཔེ་དང་ཤོས་དེ་ཡིན་ནོ། ད་འཁོར་བ་རུ་སྐྱེས་ཟེར་ན་དེ་ནས་མེ་ཏོག་པདྨ་ནང་བཞིན་མེ་ཏོག་པདྨ་འདམ་དུ་སྐྱེས་ན་ཡང་འདམ་གྱི་དྲི་མས་མ་གོས་པ་ནང་བཞིན། དེ་ནས་ད་སྙིང་རྗེའི་དབང་གིས་འཁོར་བ་རུ་སྐྱེས་ན་ཡང་དེ་ནས་འཁོར་བའི་སྐྱོན་གྱིས་ནོ། ད་ཡི་གེ་དེ་ལས་ཟེར་དང་ཉོན་མོངས་པ་ཟེར་དང་བདུད་ཀྱི་དེ་ལས་ཀྱི་དེ་ཅི་ཡིན་པ་ཟེར་ན་འཁོར་བའི་སྐྱོན་གྱིས་ནི། འཁོར་བའི་སྐྱོན་གྱི་དེ་དྲི་མ་ཡིན་ནོ། སྤང་ན་ཡིན་ནི། འོ་དེ་འཁོར་བའི་སྐྱོན་དྲི་མ་གྱིས་ལོ། དེ་ནས་མ་གོས་པ་བྱས་ཀྱི་ལོ། དེ་ནས་མེ་ཏོག་པདྨ་ཆུའི་ནང་དུ་སྐྱེས་ན་ཡང་འདམ་བག་ནང་དུ་སྐྱེས་ན་ཡང་འདམ་བག་གི་དྲི་མ་གཅིག་ཀྱང་མ་གོས་ན་བཞིན་དེ་ནས་འཁོར་བ་རུ་སྐྱེས་ན་གསལ་གྱིས་ཟེར། འོ་དུ་སེ་སྨོན་ལམ་རྒྱག་ག་ཡིན་ནི། དེ་ནས་འཁོར་བ་རུ་སྐྱེས་ཀྱི་ལོ། དེ་ནས་སེམས་ཅན་གྱི་དོན་དག་སྒྲུབ་ཟེར་ན་དེ་ནས་དཔེ་བཙུགས་ན་བཞིན་ཟེར། དཔེ་གཉིས་པ་དེ་ནོ། ད་དཔེ་བཙུགས་ན་བཞིན་འཕྲོ་བ་ཅིག་གསལ་ཅིག་ཡོང་ན་གསལ་ཅིག་ཟེར་བ་ཟེར་ན་དེ་ནས་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་ཅེས་ཟེར། ད་ཅེས་ཟེར་མི་འདུག་པ། ཅེས་ཟེར་ཤེས་ཏེ་བེར་ནག་གསལ་ཅིག་ཟེར་ནོ། འོ་ན། བེར་ནག་གསལ་ཅིག་བེར་ནག་བེར་བཅུག་ཅིག་ཟེར་ནོ། འོ་ན། བེར་ནག་ཡོང་བཅུག་ཅིག་ཟེར་ནོ། ད་ཉི་ཟླ་ཟེར་མི་འདུག་པ། ཉི་ཟེར་ན་ཉི་མ་ཡིན་ནོ། ཉི་མ། ཟླ་ཟེར་ན་མདའ་ཡིན་ནོ། མདའ། བ་རྒྱ་མདའ་ཟེར། ནམ་མཁའ་ཟེར་ན་གནམ་ལ་ཟེར། ནམ་མཁའ་ལ། དེ་ནས་ཉི་མ་ར་མདའ་ཉོ་རེ་གནམ་ལ་ཤར་ཅིག་ལོ། གནམ་ལ་ཤར་ཅིག་ལོ། དེ་ནས། གཅིག་གི་ཁོ་རང་སུ་གཅིག་གི་ལོ་བཀག་འོ་དེ་འབད་ན་མེད་མཁན་བཀག་ན་མེད་མཁན་ཁོ་རང་ལྟེམ་གྱི་ལ་ཤར་ལྟེམ་གྱི་ལ་སྐྱོད་འོ་དུ་བུ་འདྲ་མི་འདུག་འོ་དེ་དེ་ནས་སུ་གཅིག་ཡིན་ན་ཡང་དེ་ནས་ཁོ་རང་བཀག་ཆུ་ན་མེད་མཁན་འོ་དུ་གྲུབ་པ་ཁོང་དེ་ནས་ཉི་མ་ར་མདའ་ཉོ་དེ་དེ་ནས་གཅིག་གི་འོ་དེ་མ་ཟད་དེ་དེ་ནས་གཅིག་གི་སེམས་ཅན་གྱི་བ་གི་སེམས་ཅན་གྱི་དོན་དག་བེད་མཁན་དོན་དག་སྒྲུབ་མཁན་ཡིན་ནི། དོན་དག་ཚུགས་སུ་སྒྲུབ་དགོས་པ་ཟེར་ན་ཉི་མ་ཡིན་ན་དེ་ནས་ཉི་མ་མ་ཤར་ན་དེ་ནས་བ་རྒྱ་ལ་དེ་ནས་གཅིག་གི་མུན་ནག་གཙང་ནག་དེ་ན་གྲུབ་པ་འོད་གཅིག་ཀྱང་མེད་ན་ཡོང་ན་མེད་མཁན་གྲུབ་པ་ཆགས་ཡ། འོ་དེ་ན་བཞིན་དེ་ནས་ཉི་མ་བྱུང་སོང་ན་འཛམ་བུ་གླིང་པུ་ར་ཁོ་ར་འོད་ཤར་ཅི་ལོ། དེ་ནས་ཕར་ཚུར་ལ་མཐོང་ན་ཡོད་མཁན་དང་འོ་དེ་ལིང་ཡོང་ན་གོ་མ་པ་འོ་དེ་ལིང་ཅི་ཡིན་པ་ཉི་མའི་ལས་ཡིན་ནི། ཉི་མའི་ལས་འོ་དུ་གྲུབ་པ་ཉི་མའི་ལས་འོ་དེ་ན་བཞིན་མདའ་ཡང་དེ་ནས་བ་རྒྱ་ལ་གཅིག་གི་སིལ་བོ་རང་དེ་ནས་གཅིག་གི་འོད་དང་འོ་དེ་བསྟན་མ་པ་དེ་ནས་ཉི་མ་ར་མདའ་ཉོ་དེ་ལས་སེམས་ཅན་གྱི་དོན་དག་སྒྲུབ་མཁན་ཡིན་ནོ་ཟེར། སེམས་ཅན་གྱི་དོན་དག་བེད་མཁན་བེད་ཟེར་ན་དེ་ནས་ཁོམ་པ་ཉོ་ལ་དེ་ནས་ཅི་ཡོག་པ་ཟེར་ན་ཉི་མ་ར་མདའ་ཉོ་དེ་ལ་དེ་ནས་ལན་དང་རྣམ་སྨིན་མེད་ར་རེ་བ་མེད་ག་ཟེར། ལན་དེ་རེ་བ་མེད་ག་ཟེར་ན་བ་རྒྱ་དག་སང་འུ་ཅི་ཟེར་མི་འདུག་ཅི། འོ་ད་བེད་ལན་ཡིན་ནོ་ཅི་ད་ལིང་འོ་ཡམ་ཅི་གཏོང་གཏོང་དེ་ནས་ཡང་རྟིང་མ་བ་རྒྱ་ལ་འོ་ཡམ་ས་མ་རྒྱབ་ག་ཟེར། གཅིག་གི་ད་ལིང་གཅིག་གཅིག་བཏང་ཡོད་འདྲི་ན་མེད་ག་འོ་དེ་དེ་རྟིང་མ་འོ་ཡམ་ཅི་མ་ཙི་ཙི་ཅི་མ་ཅི་བཏང་ང་སེམས་ཅི་ལན་རེ་བ་ཆེ་ཅི་དེ་བཏང་ང་འོ་དེ་ནོར་དེ་ག་ཡིན་ནོ་ཟེར། ལན། ཉི་མ་དེ་མདའ་ཉོ་ལ་དིང་སེ་ལན་དེ་རེ་བ་དིང་སེ་བེད་ག་མ། ཉི་མ་ར་མདའ་ཉོ་གནམ་ལ་བ་གི་ཚ་ཅིག་ཤར་ཅི་ལོ་འོ་དེ་ཁོ་ན་སེམས་ཅན་གྱི་དོན་དག་སྒྲུབ་ག་ཟེར་ན་ཡང་དེ་ནི་ཁོ་ཉི་མ་ར་མདའ་ཉོ་ལ་རྟིང་མ་ཡང་ང་རྒྱ་ལ་ཡོ་ཟུག་ཁོ་རྒྱ་ལོ་ཡི་སེམས་ཅན་རྒྱ་ལོ་ང་འུ་ཟུག་ཡག་པོ་ཅིག་བེད་ག་སེམས་ཅི་ལོ་དིང་སེ་ལན་དེ་རེ་བ་དིང་སེ་བེད་ག་མ་ཟེར། འོ་དེ་ན་བཞིན་རྣམ་སྨིན་ཟེར། རྣམ་སྨིན་ཟེར་ན་ཅི་ནུས་པ་ད་ཡང་ང་རྒྱ་ལོ་འུ་ཐུག་བྱུང་སོང་ན་རྟིང་མ་ད་ནི་ཡང་ཅིག་ཡག་པོ་འཕྲོ་བ་ཅིག་སྐྱེ། དེ་ནས་ཅིག་མི་ལུས་འཕྲོ་བ་ཡག་པོ་ཅིག་སྐྱེ། ཡང་མིན་ན་ཕྱུག་པོ་འཕྲོ་ཅིག་སྐྱེ། ཡང་ན་རྒྱལ་པོ་ཅོག་སེ་རིགས་སྐྱེ་ཟེར་འོ་དུ་འཕྲོ་བ་ཁོ་རང་རེ་བ་བེད་ག་མ་ཟེར། འོ་རྣམ་སྨིན་ཟེར་འདི་རྣམ་སྨིན་དང་རེ་བ་གང་ཡང་ལན་གང་ཡང་རེ་བ་བེད་ག་མ་ཟེར། དེ་ནས་ཉི་མ་ར་མདའ་ཉོ་དེ་དེ་ནས་གནམ་ལ་བསྡད་ཅི་ལོ་དེ་ནས་སེམས་ཅན་གྱི་དོན་དག་བེད་ཟེར་ན་ཐོགས་པ་མེད་ལྟར་ཅེས་ཟེར་ན་ཐོགས་པ་མེད་པ་ཟེར་ན་དིང་ཟེར་སུ་གཅིག་གིས་བཀག་ཆུ་ན་མེད་ག་ཨ་ན། ཁོང་ཉི་མ་ཤར་རི་ལྟེམ་ལ་ཤར་རི་ལྟེམ་མ་ནས་ཁོ་རང་དུམ་དིང་ཟེར་བཀག་ཉན་ན་མེད་ག་འོ་དུ་གྲུབ་པ་དེ་ནས་བེད་ག་ན་བཞིན་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གཏོང་མཁན་ང་རང་ཡང་དེ་ནས་ད་སྙིང་རྗེའི་དབང་གིས་དེ་ནས་འཁོར་བར་སྐྱེ། ཧེ་ན། འཁོར་བར་སྐྱེས་སོང་ན་ཡང་དེ་ནས་འཁོར་བའི་སྐྱོན་གྱིས་མ་གོས་པ། འཁོར་བའི་སྐྱོན་ལས་ཉོན་མོངས་པ་བདུད་ཀྱི་ལས་རྒྱ་ལ་མ་གོས་པ། དཔེ་བཙུགས་ན་བཞིན་ཟེར་ན་མེ་ཏོག་པདྨ། ཆུའི་འདམ་ནང་དུ་སྐྱེས་ན་ཡང་ཆུའི་འདམ་དང་འོ་དེ་གི་འདམ་བག་རང་འོ་དེ་གི་དྲི་མས་མ་གོས་པ་ན་བཞིན་བྱས་ཀྱི་ལོ། འཁོར་བར་སྐྱེས་ཀྱི་ལོ། དེ་ནས་ང་བ་དེ་ནས་སེམས་ཅན་གྱི་དོན་དག་བེད་ཟེར་ན། དེ་ནས་ཉི་མ་ར་མདའ་ནང་བཞིན་བེར་ནག་གསལ་ཅིག་ཟེར། འོ་དེ་ད་འོ་ཟུག་ཟེར་སྨོན་ལམ་རྒྱབ་ག་ཡིན་ནོ་ཟེར། སྨོན་ལམ་རྒྱབ་ག་ཡིན་ནོ་ཟེར། ད་ཡང་འགྲེལ་བ་རྒྱབ་སྟངས་གཅིག་ལ་གཅིག་བཙུགས་སུ་རྒྱབ་འདུག་པ་ཟེར་ན། དེ་ནས་བ་གི་ད་བཟང་པོའི་སྤྱོད་པ་འབད་དགོས་ཤེས། བཟང་པོའི་སྤྱོད་པ་བྱང་ཆུབ་སེམས་དཔའ་གི་སྤྱོད་པ་ཉམས་ལེན་འབད་དགོས་ཤེས། སྤྱོད་པ་ཉམས་ལེན་འབད་སོང་ན་དེ་ནས་ལས་ཀྱི་སྤྱོད་པ་མ་གོས་བྱས་ཤོག་ལས་ལས་ལོ་གྲོལ་གྱི་ལོ་བྱང་ཆུབ་སེམས་དཔའ་གི་སྤྱོད་པ། བཟང་པོའི་སྤྱོད་པ་དེ། དེ་ནས་འཇིག་རྟེན་གྱི་འགྲོ་བ་རྣམས་སུ་ཟེར། འཇིག་རྟེན་འཁོར་བ་རུ་དེ་ནས་ཅིག་ཉམས་ལེན་འབད་ན་གསལ་ཅིག་ཟེར། དེ་ནས་ཉམས་ལེན་འབད་སྟངས་དེ་ཡང་དེ་ནས་གཙུག་ཁྲོ་པ་ཞིག་འབད་ན་གསལ་ཅིག་ཟེར་ན། དེ་ནས་ཇི་ལྟར་པདྨོ་ཆུ་མེད་ཆགས་པ་བཞིན་ཟེར་ཡང་། མེ་ཏོག་པདྨ་འདམ་མི་ནང་དུ་སྐྱེས་ན་ཡང་འདམ་མི་དྲི་མ་མ་གོས་པ་ནང་བཞིན་བྱས་ཀྱི་ལོ། དེ་ནས་ང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་འབད་ཟེར་ན། དེ་ནས་ད་འཁོར་བའི་སྐྱོན་གྱི་ཡུལ་ལ་མ་གོས་པ་བྱས་ཀྱི་ལོ། དེ་ནས་འཁོར་བ་རུ་དེ་ནས་ད་ཅིག་གི་བྱང་ཆུབ་སེམས་དཔའ་གི་སྤྱོད་པ་དེ་ཉམས་ལེན་འབད་ན་གསལ་ཅིག་ཟེར། འོ་དུ་སུ་སྨོན་ལམ་རྒྱབ་ན་ཡིན་ནོ་ཟེར། ད་གཉིས་པ་འོ་དུ་སུ་འགྲོ་རུ་ན། རྒྱབ་ན་གཅིག་ལ། ད་འོ་དེ་ན་ཅིག་ཉོན་མོངས་པ་ཡི་ལོ་མ་གོས་པ་བྱས་ཀྱི་ལོ། དེ་ནས་མ་གོས་པ་བྱས་ཀྱི་ལོ། དེ་ནས་ཉོན་མོངས་པ་ནས་ལོ་གྲོལ་གྱི་ལོ། གྲོལ་བ་ཟེར་ན་གྲོལ་བྱེད་ལ་ཟེར་བ་གི་དག་སང་ཟེར་མི་འདུག་སེམས་ཅན་གྱི་དང་ར་རུ་བཏགས་པ་རེད་ན་ཁོ་མདུད་པ་གྲོལ་གྱི་ལོ་བུ་ཅི་མེད་ན། འོ་སེམས་ཅན་གྲོལ་གྱི་མི་འདུག་སྐྱེ་དངོས་བ་ལང་གྲོལ་གྱི་མི་འདུག་ཟེར་མི་ད། འོ་དེ་ལ་གྲོལ་གྲོལ་ཟེར། མདུད་པ་གྲོལ་བྱེད་ལ་གྲོལ་ཟེར། མདུད་པ་འུ་ཚུགས་ཀྱི་མདུད་པ་བསྡམས་པ་འདི་གྲོལ་སོང་ན་བ་གི་གྲོལ་ཟེར་མི་ད། འོ་དེ་དེ་ཙུག་ཡིན་པ་ཟེར་ན་ག་རེ་ད་དྲ་ན་རུ་གྲོལ་ལ་གྲོལ་ཟེར། འོ་ཡང་དེ་ནས་ཉོན་མོངས་པ་འདི་ལ་གྲོལ་གྱི་ལོ། ཉོན་མོངས་པས་མ་གོས་པ་བྱས་ཟེར། ཉོན་མོངས་པ་ཟེར་ན་ཡང་དྲི་མ་ཡིན་ནི། དྲི་མ་དེ་ནས་མ་གོས་སོང་ན་དེ་ནས་ཡག་པོ་གྲུབ་པ་ཆགས་ཡོང་ངས། འོ་དེ་ནས་དྲི་མ་དེ་ནས་གྲོལ་སོང་ན་དེ་ནས་ཅི་ནུས་པ་དྲི་མ་ཡག་པོ་གྲུབ་པ་ཆགས་ཡོང་ངས། འོ་དེ་གྲུབ་པ་ཡག་པོ་ཆགས་ཀྱི་ལོ། དེ་ནས་ཡང་ང་ཡང་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་འབད་ཟེར་ན། དེ་ནས་འཁོར་བ་རུ་སྐྱེ་འཁོར་བ་རུ་དེ་ནས་བྱང་ཆུབ་སེམས་དཔའི་ཉམས་ལེན་འབད་ཟེར་ན་དེ་ནས་ད་ཁོ་རང་མེ་ཏོག་པདྨ་ནང་བཞིན་བྱེད་ཀྱི་ལོ། འཁོར་བ་རུ་སྐྱེས་ན་ཡང་འཁོར་བའི་སྐྱོན་གྱི་འཁོར་བའི་དྲི་མ་གྱིས་མ་གོས་པ་བྱེད་ཀྱི་ལོ། དེ་ནས་ཁོ་རང་དུམ་ཁོ་རང་ཉི་མ་རང་དར་སྨྱོ་ནང་བཞིན་བྱེད་ཀྱི་ལོ། ཁོ་རང་དུམ་ཁོ་རང་ལན་དང་ལན་ལ་རེ་བ་མེད་མཁན། རྣམ་སྨིན་ལ་རེ་བ་མ་བྱས་པ་བྱེད་ཀྱི་ལོ། དེ་ནས་ད་སེམས་ཅན་གྱི་དོན་དག་འབད་ན་གསལ་ཅིག་ཟེར། འོ་འདུག་སེ་ཞུ་ན་འོ་འདུག་སེ་ཟེར་ཡིན་ནོ། ད་དོན་དག་འདི་མང་དེ་དང་ཁོ་རང་རྡོག་རྡོག་ཅིག་བཤད་ན་དེ་ནས་ད་བཅུག་ཞུས་པ་ཟེར་ན་དེ་ནས་བ་གི་ད་སོང་འཁོར་བ་རུ་སྐྱེས་དེ་ག་འཁོར་བ་རུ་སྐྱེས་ནས་ཕར་ལ་དེ་ནས་ད་འཁོར་བའི་ནང་ལ་དེ་ནས་ད་ཅི་ཡོད་གོ་བ་ཟེར་ན་ཁོ་རང་ལས་ཉོན་མོངས་པ་རང་ལས་རང་ད་ཅིག་གི་འདྲ་མི་འདྲ་འོ་དེ་ཁོ་རང་མ་ལོག་ཁ་སང་གྱང་དེ་ག་འོ་དེ་གྲུབ་པ་འོ་དེ་མ་ལོག་ལིང་དེ་དེ་ནས་ཅི་ནུས་པ་ཟེར་ན། འཁོར་བའི་སྐྱོན་ཡིན་ནོ། འཁོར་བའི་དྲི་མ་རྒྱས་ནི། འོ་དེ་འཁོར་བའི་སྐྱོན་རྒྱས་ལོ། དེ་ནས་ད་རྟིང་མ་ད་སང་བ་གི་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་འབད་ས་ན་ཡང་དེ་ནས་ད་འཁོར་བའི་སྐྱོན་རྒྱས་མ་གོས་པ་ཅིག་བྱས་མ་གོས་པ་ཅིག་བྱས་ལོ། གང་ཉུང་ཉུང་ཅིག་ཁོ་རང་ཞེ་སྡང་ཅིག་ཡིན་ན་ཉུང་བ་ཅིག་བྱས། འདོད་ཆགས་ཅིག་ཡིན་ན་ཉུང་བ་ཅིག་བྱས། འོ་ན་ད་ནི་ཁོང་ཁྲོ་ཅིག་ཡིན་ན་ཉུང་བ་ཅིག་བྱས། འོ་འདུག་སེ་བྱས་ལོ། དེ་ནས་བ་གི་ཉམས་ལེན་འབད་དགོས་ཞུ་ཟེར། དེ་ནས་ཀུ་ལེ་ཀུ་ལེ་ཀུ་ལེ་བྱེད་བྱེད་ལ་ཡང་ལོ་ལོ་ལོ་བྱེད་བྱེད་དེ་ནས་ཡང་ཅིག་གི་ཡར་རྒྱས་འགྲོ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 ་བྱེད་བྱེད་ལོ། དེ་ནས་ཉམས་ལེན་མང་དུ་མང་དུ་མང་དུ་འབད་རྒྱུ་བ། དེ་ནས་སང་དུ་སང་དུ་སང་དུ་ཆགས་འདྲ། མི་ཁོ་རང་གཤིས་ཀ་ཆང་དུ་སང་དུ་ཆགས་འགྲོ། འོ་འདུག་སེ་བྱུང་ན་ཡིན། དེ་ནས་བ་གི་དེ་ནས་འཁོར་བ་རུ་སྐྱེས། དེ་ནས་འཁོར་བ་རུ་སྐྱེས་བྱེད་ལོ། དེ་ནས་སེམས་ཅན་གྱི་དོན་དག་དེ་དེ་ནས་འབད་ན་གསལ་ཅིག་ཟེར། ད་རྒྱལ་བ་རིན་པོ་ཆེ་ཡིན་ན་ནམ་ཡིན་ན་གསུང་བ་མི་འདུག་པ་ཞིག་མི་ལ་ཕན་ཐོགས་དགོས་ཞུ་ཟེར། ཕན་ཐོགས་ཁྱོད་དུ་མེད་ན་ཡང་གནོད་སྐྱེལ་ཞིག་མ་གསུངས་མི་འདུག་པ། འོ་དེ་གནོད་མ་སྐྱེལ་ལ་ཅི་ཅི་བསྡད་སོང་ན་ཡང་དེ་ནས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཆགས་འགྲོ་ཡིན་ནི། འོ་ཡང་དེ་ནས་ད་དེ་རིང་བ་ཡམ་ཅིག་ཡིན་ཇུ་ལེ། དགེ་བ་འདི་ཡིས་མྱུར་དུ་བདག་རྫོགས་པའི་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།